རང་མིང་ག་རེ་རེད། ད་རྒྱུག། རང་མིང་ག་རེ་རེད། བཀྲ་ཤིས་ནོར་བུ། ཨོ་རྒྱུག། རང་མིང་ག་རེ་རེད། ཐུབ་བསྟན་ཤེས་རབ། ཨོ་ད་རྒྱུག། རང་མིང་ག་རེ་རེད། སྤེན་པ་ཚེ་རིང་། ཨོ་ད་རྒྱུག། རང་མིང་ག་རེ་རེད། རིག་འཛིན་ཕུན་ཚོགས། ཨོ། རང་མིང་ག་རེ་རེད། བསྟན་འཛིན་རྣམ་རྒྱལ། ཨོ་ད་རྒྱུག། རང་མིང་ག་རེ་རེད། བསྟན་འཛིན་རྣམ་རྒྱལ། ཨོ་ད་རྒྱུག། རང་མིང་ག་རེ་རེད། བསྟན་འཛིན་སྤེན་པ། ཨོ་རྒྱུག། རང་མིང་ག་རེ་རེད། བཀྲ་ཤིས་རྣམ་རྒྱལ། བཀྲ་ཤིས་རྣམ་རྒྱལ། རང་མིང་ག་རེ་རེད། བསྟན་འཛིན་བཀྲ་ཤིས། ཨོ་རང་མིང་ག་རེ་རེད། བསྟན་འཛིན་བློ་ཤེས་རྒྱ་མཚོ། ཨོ་རང་མིང་ག་རེ་རེད། བསྟན་འཛིན་བསམ་གྲུབ། ཡག་པོ་ལབ། བསྟན་འཛིན་བསམ་གྲུབ། ཨོ་ད་རྒྱུག། རང་མིང་ག་རེ་རེད། འཇིགས་མེད་ཆོས་གྲུབ། འཇིགས་མེད་ཆོས་གྲུབ། རང་མིང་ག་རེ་རེད། རིག་འཛིན་ཉི་མ། ཨོ་རང་མིང་ག་རེ་རེད། ཐུབ་བསྟན་ཚང་། ཡ་དེ་ཡག་པོ་ལབ་མ་སོང་། ཡག་པོ་ལབ་མ། འདི་ཤོག་འདི་ཤོག་ཡང་རང་ལ་ཡག་པོ་ལབ་མ་སོང་། རང་མིང་ག་རེ་རེད། ཐུབ་བསྟན་ཚང་། ཨ་ཡ། རང་མིང་ག་རེ་རེད། བྱམས་པ་བློ་བཟང་། བྱམས་པ་བློ་བཟང་། ཡག་པོ་ལབ་མ་སོང་། བྱམས་པ་བློ་བཟང་། ཨ། རང་མིང་བསྟན་པ་ནོར་བུ། ཨ། རང་མིང་། རང་མིང་རྣམ་རྒྱལ་རྡོ་རྗེ། ཨ། རང་མིང་། ཐུབ་བསྟན་འཇིགས་མེད། ཨ། བསྟན་འཛིན་རབ་བརྟན། ཨ། རྡོ་རྗེ་བསོད་ནམས། ཨ། བློ་བཟང་བསྟན་འཛིན། ཨ་ཡ་ད་བེ་རྒྱུག་རྩེད་མོ་རྩེ་ཤིག།